ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་འདི་བརྙན་ལམ་དུ་བཅར་བྱས་ནས་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། ད་དེ་ག་རེ་རེད་ལབ་ན། ང་ཚོ་གི་ད་ཟླ་འདི་གི་ཚེས་པ་23ལ་རང་བཙན་གོམ་བགྲོད་ཅིག་བྱེད་ཡ། ད་སྔོན་མ་ནས་ང་ཚོས་གསལ་བསྒྲགས་བྱས་ཟིན་པ་རེད། དེའི་གནས་སྟངས་ཀྱི་ཐོག་ལ་ད་ང་ཚོ་གི་དེ་རིང་འདི་སླར་ཡང་གསལ་བསྒྲགས་ཅིག་ཞུ་གི་ཡོད། དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་སྤྱིར་བཏང་ང་ཚོ་རང་བཙན་ལ་དངོས་གནས་ཀྱི་སེམས་གཏིང་ནས་རེ་བ་ཡིད་ཆེས་བྱེད་བསྡད་མཁན་དེ་ཚོ་གིས་སོ་སོ་གི་ག་ཚོད་འཇོན་མིན་ཐུབ་མིན་ལ་མ་ལྟོས་པའི་རང་བཙན་གྱི་ལས་འགུལ་བྱེད་བསྡད་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་གི་གནད་དོན་གཅིག་པུ་ཆགས་ཀྱི་ཡོད་མ་རེད། བོད་རང་བཙན་ལབ་ཡག་དེ་སླར་གསོ་བྱེད་ཡག་གི་ཆེད་དུ་མདོ་དབུས་ཁམས་གསུམ་ཀ་གི་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གི་རྩ་ཆེ་བའི་གི་ཚེ་སྲོག་ནང་མི་དང་བཅས་པ་བློས་གཏོང་བྱས་བྱས་ནས་ད་བོད་རང་བཙན་དེ་སླར་གསོ་ཡོང་ཡག་གི་རེ་བ་ཡིད་ཆེས་བརྒྱབ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་གི་རེ་བ་དང་ཁ་ཆེམས་འགྲུབ་ཡག་གི་འགན་དེ་ང་ཚོ་གསོན་པོ་ཚོ་ལ་ཡོད་པའི་རྒྱུ་མཚན་གྱིས་ད་རང་བཙན་གྱི་ཐོག་ལ་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་གི་རང་བཙན་གྱི་འབད་བརྩོན་བྱེད་ཡ་དེ་ཤི་བོ་གི་རེ་བ་དང་ཁ་ཆེམས་ཀྱི་གནད་དོན་གཅིག་པུ་ཙམ་མ་ཡིན་པ། མ་འོངས་ཀྱི་བོད་ཀྱི་བོད་ཁ་བ་ཅན་པའི་བུ་རབས་ཚ་རྒྱུད་ལ་བོད་རང་བཙན་དེ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དང་། དེ་བོད་མི་རིགས་ཀྱི་ད་བླ་ན་མེད་པའི་གི་མདུན་ལམ་དང་། ཨ་ནི་ག་རེ་ལབ་དགོས་རེད། ཁག་ཐེག་ཐུབ་ཡ་གི་མདུན་ལམ་ཅིག་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་གི་རང་བཙན་དེ་སླར་གསོ་དགོས་ཀྱི་འདུག་བསམ་པ་ཅིག་གི་ད་དགོས་པ་རྒྱུ་མཚན། དེ་འདྲ་གི་དགོས་པ་རྒྱུ་མཚན་ཙམ་མ་ཡིན། རང་བཙན་དེ་སླར་གསོ་ཡོང་ཡག་གི་ཡིད་ཆེས་ཅིག་གི་ཐོག་ནས་ད་ང་ཚོ་གི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་སྤྱིར་བཏང་ནས་ད་ང་ཚོ་གི་རང་བཙན་འཐབ་རྩོད་བྱེད་དགོས་ཡག་གི་ད་རྒྱུ་མཚན་འདྲ་བོ་དེ་རེད། ད་དེའི་གནད་དོན་དེ་གཞི་རྩ་ལ་བཞག་པའི་ཐོག་ནས་ད་ད་ལོ་ང་ཚོ་དམིགས་བསལ་རང་བཙན་གོམ་བགྲོད་ཅིག་བྱེད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་བསམ་བློ་གཏོང་བ་ཡིན་ན། ད་ལོ་གི་སྤྱི་ཟླ་5པ་གི་ཚེས་པ་23དེ་ད་དགྲ་བོ་རྒྱ་ནག་གི་བཙན་གནོན་དང་ཨ་ནི་འཇིགས་སྐུལ་གྱི་འོག་ལ་དོན་ཚན་17ཟེར་ཡ་དེ་བཙན་འོག་ལ་བཞག་དགོས་བྱུང་བྱས་ནས་མི་ལོ་70ཏག་ཏག་འཁོར་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དགྲ་བོ་རྒྱ་ནག་གི་བཙན་འཛུལ་དང་བཙན་གནོན་གྱི་འོག་གྲོས་མཐུན་དོན་ཚན་17ལ་ད་བཙན་དབང་གི་ས་ཡིག་རྒྱག་དགོས་བྱུང་བའི་གི་མི་ལོ་70གི་ད་ལོ་ན་དང་བཙན་འཛུལ་དེ་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ་ང་ཚོ་གི་རང་བཙན་གོམ་བགྲོད་དེ་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། ཞུ་གི་ཡོད། ད་སྤྱིར་བཏང་ང་ཚོ་གི་ད་ལྟ་རང་བཙན་གོམ་བགྲོད་དེ་གི་མགོ་འདྲ་བོ་ལབ་གི་ཡོད་ན་འདྲ། དེ་རྒྱུན་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 2019གི་གསུམ་བཅུའི་སྒེར་ལངས་ཐེངས་མ་60པ་དེ་སྲུང་བརྩི་ཞུ་ཡག་གི་ཆེད་དུ་ད་ང་ཚོ་ཁག་ཅིག་གིས་ཨ་རིའི་གི་པེན་སི་ཝེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་མདུན་བར་ལ་ང་ཚོ་གི་རང་བཙན་གོམ་བགྲོད་ཐེངས་མ་དང་པོ་དེ་བྱས་པ་རེད། ད་དེ་ཡས་ཀྱི་ད་གོམ་བགྲོད་བྱེད་མཁན་གྱི་ད་ལས་འགུལ་བ་དེ་ཚོ་གཙོ་བོ་བཞག་པའི་ཐོག་ནས་ང་ཚོ་ད་ད་ལོ་གི་ལོ་དེ་ལ་གོམ་བགྲོད་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་བྱེད་དགོས་ཀྱི་འདུག་ལབ་བྱས་ནས་ང་ཚོ་གོ་བསྡུར་བྱེད་པའི་སྐབས་ལ། དང་པོ་ཐག་གཅོད་བྱེད་པའི་སྐབས་ལ་ང་ཚོ་མི་གསུམ་ད་མཉམ་ཞུགས་བྱེད་ཡ་གཏན་འཁེལ་བ་རེད། དེའི་མི་གསུམ་དེ་ཕི་ལ་ཌེལ་ཕི་ཡ་ནས་ཐུབ་བསྟན་ཆོས་ཉིད་ལགས། ནིའུ་ཡོག་ནས་བསྟན་འཛིན་དབང་འདུས་ལགས། དེ་ནས་ནིའུ་ཡོག་ནས་ང་བཅས་ང་ཚོ་མི་གསུམ་ད་ཐོག་མའི་ཆ་ལ་གཏན་འཁེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ད་ང་ཚོ་གི་ཁེ་ན་ཌ་ནས་ས་ནི་བསོད་ནམས་ལགས་མཉམ་ཞུགས་བྱེད་ཡ་བྱས་ནས་མི་བཞི། དེ་ནས་ད་ད་ལོ་གི་ང་ཚོ་གི་དེ་འདྲའི་གོམ་བགྲོད་ཅིག་བྱེད་ཡ་ཡིན་པ་དེ་གསལ་བསྒྲགས་བྱེད་ཡ་དེ་ད་ད་ལོ་གི་ལོ་གསར་ཚེས་པ་2ལ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ནས་གསལ་བསྒྲགས་བྱས་ནས། དེ་གསལ་བསྒྲགས་བྱས་ཚར་བའི་གི་རྗེས་ལ་དེ་ནས་ཤི་ཀ་གོ་ནས་ད་ལྟ་བློ་བཟང་ཡེ་ཤེས་ལགས། དེ་ནས་དེའི་རྗེས་ལ་ནིའུ་ཡོག་ནས་སྤེན་པ་ཚེ་རིང་ལགས། ནིའུ་ཡོག་ནས་ད་བསྟན་འཛིན་མགོན་པོ་ལགས་བྱས་བྱས་ནས་ད་ད་ལྟའི་ཆ་ལ་ང་ཚོ་གི་གོམ་བགྲོད་ཀྱི་ནང་ལོགས་ལ་དངོས་སུ་ད་ཆ་ཤས་ལེན་མཁན་མཉམ་ཞུགས་བྱེད་མཁན་དེ་མི་བརྒྱད་ཆགས་བསྡད་ཀྱི་ཡོད་རེད། མི་བདུན་དགོངས་དག་མི་བདུན་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་ད་ལྟ་གློག་བརྙན་གྱི་ཆེད་ལས་གནང་མཁན། ད་ལྟ་ཧི་མ་ལ་ཡ་ཕི་ལམ་ཕེ་སི་ཊི་ཝལ་གྱི་ད་འགོ་བཙུགས་མཁན་གྱི་གཙོ་བོ་མི་སྣ་གི་གྲས། སི་ཡ་ཊལ་ལ་བཞུགས་མཁན་གྱི་ཆེ་རབ་དཔལ་ལྡན་ལགས། ད་ཁོ་རང་གིས་ད་ལྟ་ང་ཚོ་གི་དེ་རིང་གི་རང་བཙན་གོམ་བགྲོད་དེ་ཌོ་ཀུ་མེན་ཊི་ཕི་ལམ་ཅིག་བཟོ་ཡ་ཁོ་རང་གི་འཆར་གཞི་ཡོད་པ་ནང་བཞིན་ད་ཁོ་རང་དེ་རིང་ང་ཚོ་གོམ་བགྲོད་མཉམ་དུ་ཕེབས་ཀྱི་ཡོད་རེད། དེ་བྱས་ནས་ད་ང་ཚོ་ད་ལྟའི་ཆ་ལ་མི་བརྒྱད་ཆགས་བསྡད་ཀྱི་ཡོད་རེད། དེ་གནད་དོན་རོ་གཅིག་རེད། ད་དེ་ནས་ང་ཚོ་གི་སྤྱིར་བཏང་གི་གོང་ལ་ཞུ་བ་ནང་བཞིན་གོམ་བགྲོད་དེ་མི་སྒེར་པ་གཅིག་གིས་བསམ་བློ་བཏང་ནས་ང་ཚོ་གོམ་བགྲོད་སྤེལ་ཡ་དེ་མི་སྒེར་པ་ཁག་ཅིག་གིས་སྤེལ་གྱི་ཡོད་རེད་མ་གཏོགས་དེ་ཚོགས་པ་སྒྲིག་འཛུགས་འདྲ་བོ་དེ་འདྲ་གང་ཡང་མ་རེད། དེ་གོམ་བགྲོད་ཀྱི་ངོ་བོ་འདྲ་བོ་དེ་རེད། ད་གོམ་བགྲོད་དེ་ང་ཚོ་གི་གསལ་བསྒྲགས་བྱས་བྱས་ནས་ད་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་གསལ་བསྒྲགས་བྱས་པ་ནས་ད་སྔ་རྗེས་ང་ཚོ་གི་གསལ་བསྒྲགས་ཐེངས་མ་ད་གསུམ་བྱས་ཚར་བ་རེད། དེ་གསལ་བསྒྲགས་ཐེངས་མ་གསུམ་དེ་བྱས་ནས་ད་ཟླ་བ་གཉིས་དང་ཉི་མ་18་19ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དངོས་གནས་ཀྱི་གོམ་བགྲོད་ལ་ཅིག་ཐུགས་སྣང་ཡོད་རྒྱུ་དང་མཉམ་ཞུགས་བྱེད་ཡག་གི་ད་འདུན་པ་ཡོད་རྒྱུ་འདྲ་བོ་ཅིག་ད་མ་འོ་མ་ཐུག་མེད་པ་གི་ང་ཚོ་གི་གསལ་བསྒྲགས་བྱས་ཟིན་པའི་གནས་ཚུལ་ཆགས་ཡོད། དེ་ཡིན་དུས་ཙམ་པ་ལ་ད་དེ་རིང་ངས་ག་རེ་ཞུ་དགོས་ལབ་ན། ད་ང་ཚོ་གི་གོམ་བགྲོད་ཀྱི་ནང་ལོགས་ལ་གོམ་བགྲོད་ཆ་ཚང་ལ་མཉམ་ཞུགས་བྱས་ནས་ཐོ་རྒྱག་ཡག་གི་ད་ས་མིག་འདྲ་བོ་དེ་ད་ལྟའི་ཆ་ལ་ད་ང་ཚོ་དེ་རིང་ནས་སྒོ་བརྒྱབ་པ་ཡིན། དེ་རྒྱབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་ད་ལྟ་གོམ་བགྲོད་ལ་འགྲོ་བའི་སྐབས་ལ་གོམ་བགྲོད་པ་དེ་ཚོ་དགོང་དག་བསྡད་ས་ནས་ཨ་ནི་ཞོགས་ཀའི་གོམ་བགྲོད་འགོ་ཚུགས་ས་བར་ལ་ཚུར་སྐྱེལ་མཁན་ཅིག་དང་དགོང་དག་ཕར་ལེན་མཁན་ཅིག་རླངས་འཁོར་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་རླངས་འཁོར་དེ་ང་ཚོ་གི་སྔ་ས་ས་ནས་གྲ་སྒྲིག་དགོས་ཀྱི་ཡོད་དུས། ད་ལྟའི་ཆ་ལ་ང་ཚོ་གི་རླངས་འཁོར་དེ་ཐག་ཆོད་ཚར་བ་དང་། རླངས་འཁོར་དེ་གི་ནང་ལོགས་ལ་མི་བརྒྱད་མ་གཏོགས་ཤོང་གི་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་མི་གསར་བ་ཐོ་ནང་ལོགས་ལ་བཅུག་ཡག་གི་ཨ་ནི་གནས་སྟངས་ཡོང་གི་མི་འདུག་དེ་ངས་དེ་རིང་གཙོ་བོ་ཞུ་ཡག་གཅིག་དེ་ཡིན། ད་གོམ་བགྲོད་ནང་ལོགས་ལ་དངོས་སུ་རྣམ་པ་ཚོ་ཆ་ཤས་ལེན་ཡག་གི་ཉི་མ་10་ཀ་ལ་ད་ཆ་ཤས་ལེན་ཡག་གི་གནས་སྟངས་མེད་པ་ཡིན་ན་ལས། རྣམ་པ་ཚོ་གོམ་བགྲོད་ལ་རྒྱབ་སྐྱོར་གནང་ཡག་གི་འདོད་པ་ཡོད་མཁན་ཡིན་པ་ཡིན་ན། རྒྱབ་སྐྱོར་གནང་ཡག་གི་རིམ་པ་མང་པོ་ཡོད་རེད། ད་རིམ་པ་གཅིག་ཞུ་བ་ཡིན་ན། གོམ་བགྲོད་ཉི་མ་དང་པོ་འགོ་ཚུགས་པའི་སྐབས་དང་གོམ་བགྲོད་མཐའ་མ་མཇུག་སྒྲིལ་བའི་སྐབས་ལ་རྣམ་པ་ཚོ་མཉམ་ཞུགས་བྱེད་ཡག་མཛད་སྒོ་ལ་མཉམ་ཞུགས་བྱེད་ཡག་གི་རྒྱབ་སྐྱོར་བྱེད་ཡག་ཡོད་རེད། མཛད་སྒོ་ལ་མཉམ་ཞུགས་བྱས་ནས། དེ་ག་ནང་བཞིན་ཉི་མ་དང་པོ་དང་གཉིས་པ་ལ་ཨ་ནི་གོམ་བགྲོད་ནང་ལོགས་ལ་མཉམ་དུ་ཕེབས་བྱས་ནས་རྣམ་པ་ཚོ་རྒྱབ་སྐྱོར་གནང་བ་ཡིན་ན་འགྲིག་གི་ཡོད་རེད། ཡང་གོམ་བགྲོད་དངོས་སུ་བྱེད་པའི་སྐབས་ལ་རྣམ་པ་ཚོ་ཆུ་ཚོད་ཁ་ཤས་དང་ཉི་མ་གཅིག་ཙམ་དེ་འདྲའི་གོམ་བགྲོད་རྒྱག་གནང་བ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་གི་གོམ་བགྲོད་ལ་རྒྱབ་སྐྱོར་བྱེད་ཡ་དེ། ང་ཚོ་གོམ་བགྲོད་ཀྱི་དྲིལ་བསྒྲགས་ཡིག་ཆ་དེ་སྤྱི་ཚོགས་དྲ་ལམ་ཁག་ལ་ད་རྣམ་པ་ཚོ་གི་ཁྱབ་བསྒྲགས་བྱེད་ཡ་དེ་ད་རྒྱབ་སྐྱོར་ཆེ་ཤོས་དེ་དེ་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་གི་དེ་རིང་གི་གོམ་བགྲོད་འདི་གོམ་པ་རྒྱག་པ་ཙམ་མ་ཡིན་པ་གལ་ཆེ་ཤོས་དེ་དྲིལ་བསྒྲགས་ཀྱི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ལ། ད་དྲིལ་བསྒྲགས་ཀྱི་གནས་སྟངས་དེའི་ནང་ལོགས་ལ་ང་ཚོ་གི་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་བྱས་ནས་བོད་ཀྱི་གནས་སྟངས་ག་འདྲ་ཡིན་པ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ག་འདྲ་ཡིན་པ། དེ་གི་ད་ཁུངས་སྐྱེལ་གྱི་ཆེད་དུ་ང་ཚོས་ཡིག་ཆ་གཅིག་གྲ་སྒྲིག་བྱས་ཡོད་རེད། དེ་བོད་ཡིག་ནང་ལ་བྲིས་བྱས་ནས་དབྱིན་ཇི་ནང་ལ་བསྒྱུར་ཚར་བ་རེད། ད་དེ་ག་ནང་བཞིན་ང་ཚོ་གི་ད་ལོ་གི་ལོ་དེ་གོམ་བགྲོད་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་འཕར་མ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། ད་ལོ་གི་ལོ་དེ་དགྲ་བོ་རྒྱ་ནག་གི་གུང་ཁྲན་ཏང་གི་དམར་ཤོག་གི་ཚོགས་པ་དེ་བཙུགས་ནས་ལོ་100་འཁོར་གྱི་ཡོད་རེད། ལོ་100་གི་དུས་ཆེན་དེ་དགྲ་བོ་ཁོ་རང་གིས་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོ་གིས་དེ་ལ་ངོ་རྒོལ་བྱེད་ཀྱི་ནས་ལོ་100་གི་རྒྱ་ནག་དམར་ཤོག་གི་ནག་ཉེས་དེ་འཛམ་བུ་གླིང་ནང་ལོགས་ལ་གསལ་པོ་བཟོ་ཡ་དེ་ང་ཚོ་ལ་གོ་སྐབས་དང་འགན་ཆགས་བསྡད་ཡོད་པའི་ཆ་ནས། རྒྱ་ནག་དམར་ཤོག་གི་ལོ་100་གི་ནག་ཉེས་ཀྱི་སྐོར་ལ་ང་ཚོ་གིས་ཆེད་རྩོམ་ཅིག་བྲིས་ཡོད་རེད། རྩོམ་ཅིག་དེ་ག་ནང་བཞིན་ད་ད་ལྟ་2022་ཀྱི་ཨོ་ལིམ་པིག་དགུན་ཁའི་ཨོ་ལིམ་པིག་དེ་རྒྱ་ནག་ལ་རྩེ་གི་ཡོད་དུས། ད་དེ་སྤྱིར་བཏང་བྱས་པ་ཨོ་ལིམ་པིག་དེ་མཛའ་མཐུན་དང་རང་དབང་གི་མཚོན་རྟགས་ཅིག་རེད། རྒྱ་ནག་ལ་དེ་འདྲ་གི་རྒྱལ་སྤྱིའི་རྩེད་མོ་གལ་ཆེན་པོ་ཅིག་རྩེ་ཡག་གི་འོས་བབ་ཡོད་མ་རེད་ལབ་བྱས་ནས། ཨོ་ལིམ་པིག་དང་འབྲེལ་བའི་ཐོག་ལ་རྒྱ་ནག་གི་ནག་ཉེས་གསལ་པོ་བཟོ་ཡག་དང་། ཨོ་ལིམ་པིག་དང་རྒྱ་ནག་གི་ཅ་དངོས་ལ་བོའི་ཀོཊ་བྱེད་རོགས་བྱེད་ལབ་ཡག་གི་ང་ཚོ་གི་རྩོམ་གཅིག་བྲིས་ཡོད་རེད། དབྱིན་ཇི་རང་གི་ཐོག་ལ་རེད། དེ་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་ཡི་ནག་ཉེས་སྐོར་ལ་རྩོམ་བྲིས་ཡོད་རེད། ད་དེ་ལ་སོགས་པའི་གི་ད་ང་ཚོ་རྩོམ་གལ་ཆེ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གི་ན་ཚ་ད་China virus ལབ་ཀྱི་རྒྱ་མིའི་ན་ཚ་དེ་གི་འཛམ་བུ་གླིང་ལ་ད་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རྒྱུ་དེ་གི་ནག་ཉེས་ཀྱི་སྐོར་ལ་ང་ཚོས་རྩོམ་ཅིག་བྲིས་ཡོད་རེད། རྩོམ་དེ་ཚོའི་གྲས་དེ་ང་ཚོ་གི་དབྱིན་ཇི་གི་ནང་ལོགས་ལ་ད་དྲ་རྒྱ་ཁག་ལ་མར་ཁྱབ་བསྒྲགས་བྱེད་ཡ་རེད། དེ་བྱེད་དུས་རྣམ་པ་ཚོ་གིས་ང་ཚོ་ལ་ད་རྒྱབ་སྐྱོར་བྱེད་ཡ་ཡག་ཤོས་དེ། རྩོམ་དེ་ཚོ་ང་ཚོ་གི་དྲ་རྒྱ་ཁག་ནས་མར་ཕབ་ལེན་བྱེད་ཡ་དང་། ཨ་ནི་སོ་སོ་གི་སྤྱི་ཚོགས་དྲ་རྒྱ་ངོ་དེབ་ཊུའི་ཊར་ད་དེ་འདྲ་གི་སྤྱི་ཚོགས་དྲ་ལམ་ཁག་ལ་གང་མང་མང་ཁྱབ་བསྒྲགས་བྱེད་ཡ་དང་། ཨ་ནི་སོ་སོ་གི་ས་གནས་ས་ཐོག་གི་མི་མང་དང་དཔོན་རིགས་ཁག་ལ་ག་ཚོད་ཐུབ་ཐུབ་ཡིག་ཆ་དེ་ཚོ་མར་པར་སྐྲུན་བྱེད་ཀྱི་ནས་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན། ད་ང་ཚོ་ལ་རྒྱབ་སྐྱོར་ཡག་ཤོས་དེ་ཆགས་ཀྱི་ཡོད་རེད། དེ་འདྲ་གི་རྒྱབ་སྐྱོར་གནང་རོགས་གྱིས། ང་ཚོས་དེ་ཞུ་གི་ཡོད། གཙོ་བོ་གཅིག་དེ་རེད། ད་དེ་ནས་རིམ་པ་བཞིན་ད་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ག་རེ་ཡོད་རེད་ཟེར་ན། ང་ཚོ་སྔོན་མ་གོམ་བགྲོད་ཐེངས་མ་དང་པོ་དེ་བྱེད་པའི་སྐབས་ལ། ང་ཚོ་གི་སྦྱར་བྱང་གི་ཐོག་ནས་ང་ཚོ་གི་ཁྱབ་བསྒྲགས་ཀྱི་ལས་འགུལ། རྒྱབ་སྐྱོར་གྱི་ལས་འགུལ་ཅིག་སྤེལ་ཡོད་རེད། སྦྱར་བྱང་དེ་ལ་རྒྱ་ནག་གིས་བོད་དུ་བཙན་འཛུལ་ལ་ངོ་རྒོལ་དང་བོད་རང་བཙན་སླར་གསོ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་བྱས་ནས། ང་ཚོ་གི་སྦྱར་པང་གི་ཐོག་ནས་ཨ་ནི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེའི་ལས་འགུལ་དེ་འདྲ་བོ་ཆ་བཞག་པ་ཡིན་ན། རྣམ་པ་ཚོ་གི་པོ་སི་ཊར་དེ་ཚོ་མར་པར་སྐྲུན་བྱེད་བྱས་ནས་དེ་འདྲའི་གི་ད་ལས་འགུལ་སྤེལ་བ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་གི་ད་ལྟ་དགོས་འདུན་དེ་གི་ཐོག་ལ་དྲ་ཚིགས་ཀྱི་ཐོག་ནས་ས་ཡིག་བསྡུ་རུབ་ཅིག་བྱེད་ཀྱི་ཡོད་རེད། ས་ཡིག་བསྡུ་རུབ་དེ་ལ་རྣམ་པ་ཚོ་གི་ཆ་ཤས་ལེན་ཡ་དང་ཕར་འགྲེམས་སྤེལ་བྱེད་ཡ་དང་། ད་དེ་ལ་སོགས་པའི་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་དེ་ལ་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་ཡ་གི་རིམ་པ་དང་ཨ་ནི་གོ་སྐབས་དཔེ་མང་པོ་ཡོད་རེད། དེ་བྱེད་དུས་ཨ་ནི་བོད་རིགས་སྤུན་ཟླ་ཚང་མ་གི་མཉམ་ཞུགས་དང་རྒྱབ་སྐྱོར་ཆ་ཤས་ལེན་རོགས་གྱིས། དེ་ཞུ་དགོས་ཡ་ཁ་ཤས་ཅིག་ཡོད། དང་པོ་དེ་ད་ང་ཚོ་གི་དེ་རིང་གི་གོམ་བགྲོད་འདི་སྤུས་དག་པོ་ཅིག་དང་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ང་ཚོ་གི་དྲིལ་བསྒྲགས་སྡེ་ཚན་དང་འབྲེལ་མཐུད་ཀྱི་སྡེ་ཚན་ཅིག་བཙུགས་ཡོད་རེད། ད་དྲིལ་བསྒྲགས་སྡེ་ཚན་དང་འབྲེལ་མཐུད་ཀྱི་སྡེ་ཚན་དེ་ང་ཚོ་གི་ཕར་ཨ་ནི་དེ་འདྲའི་འབྲེལ་བ་ཡོད་རྒྱུ་མི་ད་ང་ཚོ་གི་གདམ་སྒྲུག་བྱེད་བྱས་ནས་ཁོ་རང་ཚོ་ལ་ཕར་འབོད་སྐུལ་ཞུས་བྱས་ནས་ཁོང་རྣམ་པ་ཚོ་གི་དང་བླངས་རང་གི་ཐོག་ནས་གནང་གི་ཡོད་རེད། གླ་ཆ་སྒོར་མོ་གཅིག་མེད་པའི་ཐོག་ནས། ད་དེའི་ནང་ལོགས་ལ་སུ་ཡོད་རེད་ཟེར་ན། ནིའུ་ཡོག་ནས་རྒན་ངག་དབང་བཀྲ་ཤིས་ལགས། རྒན་བསྟན་འཛིན་བསམ་པོ་ལགས། བསྟན་འཛིན་ཚེ་ལྷ་ལགས། དེ་ནས་ད་ལྟ་ཁེ་ན་ཌ་ནས་བསྟན་འཛིན་ཉིན་བྱེད་ལགས། ད་དེ་ནས་ནིའུ་ཡོག་ནས་གཅིག་བདེ་ཆེན་བཟང་པོ་ལགས་ཡོད་རེད། ད་དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བསོད་ནམས་ཨ་ནུ་ཐང་ལགས། སི་ཡ་ཊལ་ནས་ཤེས་རབ་དཔལ་ལྡན་ལགས། དེ་བྱས་ཀྱི་ནས་ད་ང་ཚོ་ད་ལྟ་གོམ་བགྲོད་ཀྱི་འབྲེལ་མཐུད་དང་དྲིལ་བསྒྲགས་ཀྱི་རུ་ཁག་དེའི་ནང་ལོགས་ལ་ཁོང་རྣམ་པ་ཡོད་རེད། ད་ཁོང་རྣམ་པ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་རྣམ་པའི་ལས་འགན་གཙོ་བོ་དེ་ཡིག་ཆ་ཁག་ང་ཚོ་གི་འཆར་གཞི་ནང་བཞིན་བཟོ་ཡ་དང་བསྒྱུར་ཡ། དེ་ག་ནང་བཞིན་ད་ཨ་རི་གི་སེ་ནེ་ཊར་རེད། ཀོང་རེ་སི་མེན་རེད། ཨ་རི་གི་གནད་ཡོད་དཔོན་རིགས་གཙོས་པའི་གི་ད་ས་གནས་ས་ཐོག་གི་ཨ་ནི་རྒྱལ་སྤྱིའི་དཔོན་རིགས་ཁག་ལ་འབྲེལ་བ་བྱེད་ཡ་དང་རྒྱབ་སྐྱོར་བཙལ་ཡ། ཨ་ནི་ད་དྲིལ་བསྒྲགས་ཀྱི་གོམ་བགྲོད་ཀྱི་ལས་འགུལ་དེ་དྲིལ་བསྒྲགས་གང་མང་མང་བྱེད་ཐུབ་ཡ། ད་དེ་འདྲས་ཀྱི་ཆེད་དུ་ད་ད་ལྟ་དྲིལ་བསྒྲགས་དང་ཨ་ནི་འབྲེལ་མཐུད་ཀྱི་སྡེ་ཚན་དེ་བཙུགས་ཡོད་རེད། དེ་རྣམ་པ་ཚང་མ་གི་དང་བླངས་ཀྱི་ཐོག་ནས་ད་ལྟ་བར་དུ་ནས་ཧུར་ཐག་འབད་ཐག་གནང་ཡོད་རེད། ད་དེའི་ནང་ནས་རེ་གཅིག་དཔེ་ཆ་བཞག་པ་ཡིན་ན། རྒན་ངག་དབང་བཀྲ་ཤིས་ལགས། བསྟན་འཛིན་བསམ་པོ་ལགས། དེ་ནས་བསྟན་འཛིན་ཉིན་བྱེད་ལགས། བསྟན་འཛིན་ཚེ་ལྷ་ལགས། ཁོང་ཚོ་འདྲ་བོ་ཆ་བཞག་ན་གོམ་བགྲོད་ཐེངས་མ་དང་པོ་དེ་གི་འབྲེལ་མཐུད་པ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་རིང་གོམ་བགྲོད་ཐེངས་མ་གཉིས་པ་དང་སྔོན་མ་གོམ་བགྲོད་ཐེངས་མ་དང་པོ་གསུམ་ཀ་གི་འབྲེལ་མཐུད་པ་དང་ཨ་ནི་ག་རེ་ལབ་དགོས། དྲིལ་བསྒྲགས་སྡེ་ཚན་གྱི་ད་ཚོགས་མི་ཚང་མ་ལ་ང་རང་གི་ང་ཚོ་གོམ་བགྲོད་པ་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་ཚོ་གི་ཐུགས་རྗེ་ཆེ་ཞུ་དགོས་པ་གཞན་པ་དེ་ད་རང་བཙན་གོམ་བགྲོད་ཐེངས་མ་དང་པོ་འདི་འགོ་ཚུགས་པའི་སྐབས་ལ་ཧྥི་ལ་ཌེལ་ཧྥི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཚང་མ་གིས་ང་ཚོ་གི་གོམ་བགྲོད་དེ་ལ་ཧང་སང་གི་རྒྱབ་སྐྱོར་གནང་ཡོད་རེད། ཉི་མ་དང་པོ་གི་མཛད་སྒོ་གོ་སྒྲིག་བྱེད་ཡ། དེ་ནས་ཅིག་ཞལ་ལག་གོ་སྒྲིག་བྱེད་ཡ། མི་བ་ལ་ཉི་མ་མང་པོ་གི་བསྡད་ས་གོ་སྒྲིག་བྱེད་ཡ། ད་དེ་ལ་སོགས་པ་གི་གང་ལྟར་ཧྥི་ལ་ཌེལ་ཧྥི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐབས་དེ་དུས་ང་ཚོ་ལ་མཐུན་འགྱུར་རྒྱབ་སྐྱོར་ཧང་སང་གི་ཚད་མཐོན་པོ་གནང་ཡོད་རེད། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གོམ་བགྲོད་འགོ་ཚུགས་པའི་སྐབས་ལ་ཧྥི་ལ་ཌེལ་ཧྥི་ཡ་མི་མང་གིས་ཧང་སང་གི་མཉམ་ཞུགས་རྒྱབ་སྐྱོར་གནང་ཡོད་རེད། དེ་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ག་ནང་བཞིན་གོམ་བགྲོད་ཐེངས་མ་དང་པོ་དེ་ང་ཚོ་མཇུག་སྒྲིལ་བའི་སྐབས་ལ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་གིས་གཙོས་པའི་གི་ནིའུ་ཡོག་གི་ཚོགས་པ་སྒྲིག་འཛུགས་སྐྱིད་སྡུག་ཁག་གིས་ང་ཚོ་ལ་རྒྱབ་སྐྱོར་དང་ཨ་ནི་སྣེ་ལེན་གྱི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཅིག་སྣེ་ལེན་གནང་ཡ་རེད། ཞལ་ལག་གནང་ཡ་རེད། ད་དེ་ལ་སོགས་པའི་རྒྱབ་སྐྱོར་མཐུན་འགྱུར་གནང་ཡོད་རེད། ད་དེ་དུས་འདྲ་བོ་ཆ་བཞག་ན་གཙོ་བོ་གི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་མཛད་སྒོ་གོ་སྒྲིག་བྱེད་མཁན་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚེ་བརྟན་ལྷ་རྒྱལ་ལགས་གཙོས་པའི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་རྣམ་པ་ཚང་མ་ལ་ཡང་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་དང་། ད་དེ་ནས་ང་ཚོ་སྔོན་མ་གི་གོམ་བགྲོད་དེ་བྱེད་པའི་སྐབས་ལ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་གི་གོམ་བགྲོད་ཀྱི་འགྲོ་སོང་དེ་དང་པོ་ང་ཚོ་གོམ་བགྲོད་དེ་གོ་སྒྲིག་བྱེད་པའི་སྐབས་ལ་གོ་བསྡུར་བྱེད་པའི་སྐབས་ལ་ང་ཚོས་སྐད་ཆ་འདྲ་བོ་དེ་ག་རེ་ལབ་ན། མི་མང་གི་ནང་ལོགས་ནས་ད་ཆེད་མངགས་ཞལ་འདེབས་ཚོ་སྤྲད་མཁན་ཡོད་པ་ཡིན་ན་ང་ཚོས་ལེན་ཡ་བྱེད། ཡིན་ན་ལས་ཆེད་མངགས་ཞལ་འདེབས་བསྡུ་སློང་བྱེད་ཡ་དེ་མ་བྱེད་ཡ་ང་ཚོ་གི་ཐག་གཅོད་བྱས་པ་རེད། དེ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ལས་འགུལ་དེ་མི་སྒེར་གྱི་དང་བླངས་ཀྱིས་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ལས་འགུལ་དེ་འགྲོ་སོང་དེ་སོ་སོའི་ངོས་ནས་གཏོང་ཐུབ་པ་ཡིན་ན་ཡག་པོ་འདུག་ད་མི་གཞན་དག་གིས་ཅིག་ཚོ་སྤྲད་རོགས་མ་ལབ་ནས་ཞལ་འདེབས་སྤྲད་པ་ཡིན་ན་དེ་ལེན་བྱས་ནས་དེའི་འགྲོ་སོང་མ་འདུག་དེ་ཆོ་གི་འགྲོ་སོང་དེ་ང་རང་ཚོ་རང་གིས་ད་གོམ་བགྲོད་པ་ནང་ལོགས་ནས་རྫུན་ཆ་བརྒྱབ་བྱས་ནས་འགྲོ་སོང་གཏོང་ཡ་ང་ཚོ་ཐག་གཅོད་བྱས་པ་རེད། ད་ཡིན་ན་གོམ་བགྲོད་དངོས་སུ་འགོ་ཚུགས་པའི་སྐབས་ལ་ང་ཚོ་ཞལ་འདེབས་རྒྱག་མཁན་གང་ལ་གང་འཚམ་བྱུང་བྱས་ནས། ང་ཚོ་གི་ཞལ་འདེབས་ཀྱི་འགྲོ་སོང་དང་། གོམ་བགྲོད་ཐེངས་མ་དང་པོ་དེ་གི་འགྲོ་སོང་དེའི་རྗེས་ལ་ང་ཚོ་ནིའུ་ཡོག་ལ་གོམ་བགྲོད་དང་འབྲེལ་བའི་ལས་འགུལ་ཁག་ཅིག་སྤེལ་ཡོད་རེད། དེ་ཚོ་གི་འགྲོ་སོང་ཚང་མ་ཕར་ཕུད་བྱས་ནས་ད་ད་ལྟ་ང་ཚོ་གོམ་བགྲོད་ཐེངས་མ་དང་པོ་དེ་གི་སྐབས་ཀྱི་དངུལ་གང་ལ་གང་འཚམ་ཅིག་ང་ཚོ་ལ་ལྷག་བསྡད་ཡོད་རེད། དེ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་དང་པོ་ནས་དངུལ་གཉེར་དང་རྩིས་པ་ལོགས་ཀ་བསྐོས་ཡོད་རེད། ད་ལྟ་རྩིས་དང་ཅིག་དངུལ་དེ་ཚོ་ཚང་མ་ད་ལྟ་ཡང་གསལ་པོ་ཞེ་པོ་ཅིག་བསྡད་ཡོད་རེད། དེ་བྱེད་དུས་གོམ་བགྲོད་ཐེངས་མ་དང་པོ་གི་ད་ཅིག་འགྲོ་སོང་གི་ཆེད་དུ་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་གོམ་བགྲོད་ཐེངས་མ་གཉིས་པ་དེ་གསལ་བསྒྲགས་བྱས་ཚར་བའི་གི་རྗེས་ལ། ད་རྒྱ་གར་ནས་གཙོས་པའི་གི་ས་གནས་ཁག་ཁ་ཤས་ནས་ང་ཚོ་ལ་ཨ་ནི་གོམ་བགྲོད་དེ་གི་ཆེད་དུ་འགྲོ་སོང་གཏོང་རོགས་གྱིས་ལབ་ནས་མི་སྒེར་གྱི་ཞལ་འདེབས་གནང་མཁན་གང་ལ་གང་འཚམ་བྱུང་སོང་། དེ་ཚོ་ཚང་མ་ལ་ཡང་སླར་ཡང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཆགས་བསྡད་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་རྒྱབ་སྐྱོར་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་གི་གོམ་བགྲོད་དངོས་སུ་འགོ་བཙུགས་པའི་སྐབས་ལ་ང་ཚོ་གི་ཡིག་ཆ་དེ་ཚོ་དྲིལ་བསྒྲགས་གང་མང་མང་ཨ་ནི་ཅིག་ང་ཚོ་གི་ངོ་དེབ་དང་དེ་ཚོ་སྒང་ལ་བཞག་པའི་སྐབས་ལ་ཉི་མ་རེ་རེ་གི་ལས་འགུལ་ངོ་དེབ་དང་དྲ་ལམ་ལ་བཞག་པའི་སྐབས་ལ་རྣམ་པ་ཚོ་གི་ཕར་བརྒྱུད་སྤེལ་བྱེད་ཡ་དང་དེ་ཚོ་ཁྱབ་བསྒྲགས་གང་མང་མང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་མཉམ་དུ་བོད་དོན་འཐབ་རྩོད་ཀྱི་ཐོག་ལ་གྲུབ་འབྲས་ཅིག་དང་འགན་ཅིག་འཁྱེར་ཐུབ་ཀྱི་ཡོད་རེད། ང་ཚོ་གི་དེ་རིང་གི་གོམ་བགྲོད་དེ་གི་དགོས་འདུན་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཡིན་ན། བོད་རང་བཙན་སླར་གསོ་གི་དགོས་འདུན་གཙོ་བོ་བཞག་པའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་གི་གནད་དོན། འགྲོ་བ་མིའི་ཐོབ་ཐང་གི་གནད་དོན། ཁོར་ཡུག་གི་གནད་དོན། ད་དགོས་འདུན་ མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གི་ཨོ་ལིམ་པིག་ལ་ངོ་རྒོལ་བྱེད་ཡ། རྒྱ་ནག་གི་ཅ་དངོས་མཚམས་འཇོག་བྱེད་ཡ། དེ་ནི་རྒྱ་མི་ན་ཚ་གི་སྐོར་ལ་ཡོད་རེད། ང་ཚོ་དགོས་འདུན་དང་འབོད་སྒྲ་གི་ནང་ལོགས་ལ། དེ་ག་ནང་བཞིན་རྒྱ་ནག་དམར་ཤོག་གི་ཚོགས་པ་བཙུགས་ནས་ལོ་100་འཁོར་གྱི་ཡོད་པའི་རྒྱུ་མཚན་གྱིས་དེ་ལ་ངོ་རྒོལ་དང་། རྒྱ་ནག་དམར་ཤོག་གི་ཚོགས་པ་དེ་རྩ་རྫོགས་བྱེད་དགོས་ཀྱི་ལབ་ཀྱི་དགོས་འདུན་ཡོད་རེད། དེ་ལ་སོགས་པ་གི་ང་ཚོ་གི་དེ་རིང་གི་གོམ་བགྲོད་ཀྱི་དགོས་འདུན་ནང་ལོགས་ལ་དགོས་འདུན་ག་རེ་ཡོད་པ་དེ། རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གི་རྩ་ཆེའི་ཚེ་སྲོག་བློས་གཏོང་བའི་གི་དགོས་འདུན། ང་ཚོ་བོད་མི་མང་ཐུན་མོང་གི་ཨ་ནི་དགོས་འདུན་དང་རེ་བ་ཆགས་ཡོད་པའི་ཆ་ནས། ཨ་ནི་རྣམ་པ་ཚོ་གི་ལས་འགུལ་དེ་ལ་མི་སྒེར་རེ་རེ་གི་རྒྱབ་སྐྱོར། གཙོ་བོ་དྲིལ་བསྒྲགས་ཀྱི་ཐོག་ནས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གྱིས་ཞུ་གི་ཡོད། དེ་ནི་ཐུགས་རྗེ་ཆེ་རྣམ་པ་ཚོ།